བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ད་རིང་སེ་ར་བྱེས་ལ་འགྲོ་ཡས་རེད། ཨ་ནི་ད་ཉིན་གུང་རྗེས་ལ་དབུ་འབྱེད་མཛད་སྒོ་བྱས། ད་སེ་ར་བྱེས་དབྱར་དུས་སློབ་གྲྭ་དབུ་འབྱེད་མཛད་སྒོ་བྱས། སང་ཉིན་ནས་ད་ང་ཚོ་འཛིན་གྲྭ་ངོ་མ་དེ་འགོ་ཚུགས་ཡོད་ར། ཨ་ནི་ད་ང་ད་ལྟ་ཏིས་ནས་ཐོན་ཡིན། ད་ཆུ་ཚོད་10དང་ཕྱེད་ཀ་རེད་ད། ཞོགས་པ་ནས་ཡར་བསྟན་ཆོས་ཡང་ད་སློབ་གྲྭ་སྐྱེལ་དང་འདི་ཚང་མ་ཚར་སོང་ར། ནང་གད་ཕྱིས་རྒྱག་ད་ཅ་ལག་ཚོ་ཚང་མ་དུབ་སུ་རྒྱག་འགྲོ་ཆོག་ཆོག་བཞིན་བསྡད་ཡོད། ཨ་ནི་ཡང་གཞིས་ཆགས་ནས་ད་ལྟ་ཅོ་ཏི་ནོར་ཚུར་སླེབས་བསྡད་ཡོད་རེད། ད་དེ་ལ་ཆུ་ཚོད་12་ཕྱེད་ཀ་ལ་ཚུར་འབྱོར་རེད་ཤག་སྦེ་ལ་ཀུ་པི་ལ། ཨ་ནི་ཅོ་ཏི་ནོར་ཚུར་བསྟན་ཆོས་ཡང་ལྟ་རོགས་སླེབས་བསྡད་ཡོད་རེད། ད་བསྟན་ཆོས་ཡང་ཆེད་དུ་ད་ལྟ་མི་གཅིག་ཡིན་གཅིག་མིན་གཅིག་དགོས་འདུག་ཡ། ཨ་ནི་ཁོ་ཕར་སློབ་གྲྭ་སྐྱེལ་ཨ་ནི་ཚུར་ལེན་ཡང་ད་ག་རེ་ཡིན་ན་གཅིག་ཁོ་རྒྱབ་ལོགས་གཅིག་མི་གཅིག་དགོས་འདུག་ར། ཨ་ནི་ཨ་ར་ཤི་དང་མཆོག་འཛིན་ནི་སློབ་གྲྭ་འགྲོ་ར། ཡང་ཁོ་ཚོའི་དུས་ཚོད་དེ་ཁག་ཁག་ཡིན་དུས་ཙམ་པ་ལ་ཨ་ནི་ཡང་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ། དེ་ཨ་ནི་ཅོ་ཏི་ནོར་ཚུར་རོགས་པ་སླེབས་པ་ལ་ས། ང་ཕར་ལྷོད་ལྷོད་བྱས་ནས་འགྲོ་ཡ་རེད། ལགས་སོ། ད་ཡང་ད་རིང་ནས་ཡང་ངེད་ཀྱི་མི་ཚེ་ནང་ནས་ལེའུ་གསར་བ་ཅིག་འགོ་ཚུགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཡང་བརྙན་ཐུང་བཟོས་བྱས་ཀྱི་མ་ཀྱི་མ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་ང་གྲ་སྒྲིག་བྱས་ཨ་ནི་འགྲོ་ཡ་ཡིན་འདུག། इधर लेफ्ट। यहाँ अंदर जाना है, 1 मिनट। ད་སླེབས་ཚར་ཡིན། དེ་ལས་ར་སི་སང་ཅིས་ལང་གར་ཚེ་བ་ཚ་ལ་ཨ་མ། ཧེ་ཚ་བ་ཚ་བ་འདུག། སྤུ་གུ་ཚོ་ཕྱི་ལོགས་རྩེད་མོ་རྩེ་བསྡད་ཤག། ཕྱི་ལོགས་ཀྱི་གཅིག་ཏུ། ད་ང་ད་གི་ལས་ཨ་ནི་ཉིན་གུང་ཁ་ལག་ཟ་ཕྱིན་པ། ཨ་ནི་དེ་ད་ཆུ་ཚོད་2་ཆགས་ཟིན་འགྲོ་འདུག། གཉིས་པ་ཡིན་ནི་སྐར་མ་10་རེད་ཤག། ད་མར་འགྲོ་ཡ་ཡིན། ཕྱུ་པ་གྱོན་གྲ་སྒྲིག་ཚར་སོང་། དབུ་འབྱེད་མཛད་སྒོ་དབུ་འབྱེད་མཛད་སྒོ་ལ་འགྲོ་ཡ་ཡིན། ཨ་འདི་བྱས་ད་ཨ་ནི་གི་དེ་ཁ་ལེར་ད་དེ་ལ་མིང་བྱང་ལས་རེད། དེ་ཨའི་ཌེན་ཊི་ཊི་ཀཱཌ། དེ་རབ་སི་ཡོ་སེར། ཨ་མ་འགྲོ་ཡ་ཡིན་འདུག། མཁན་རིན་པོ་ཆེ་ཕེབས་རེད་ད། ཧ་ཡོ་ཡ། ཡོད་ཚ་བ་ཚ་བ་འདུག། ཉི་མ་ཚ་དྲགས་ད། ཚ་བ་ཟེར་ས། དབུ་འབྱེད་མཛད་སྒོ་ཚར་སོང་། ཨ་ནི་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ལ་ཕེབས་སོང་། སྐུ་མགྲོན་ཚོ་ཨ་ནི་བཀའ་སློབ་ལམ་སྟོན་གནང་བྱས་ནས་ད་ཚང་མ་ཡག་པོ་བྱུང་སོང་། ད་ང་ཚོ་ཤར་ལ་སླེབས་པ། སྲིད་གཙང་བྱས་སོང་། ཕྱི་ལོགས་ལ་ཡོད་ཚ་བ་ཚ་བ་འདུག། ཨོ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག། ད་ང་ད་གི་མཛད་སྒོ་ཚར་ནས་ཡང་ཚུར་ཤར་ལ་སླེབས། ཕྱི་ལོགས་ལ་དཔེ་ཚ་བ་ཚ་བོ་འདུག་ར། ཨ་ནི་ཚུར་ཤར་ལ་སླེབས། རླུང་འཁོར་དེ་ཨང་ཀི་གཉིས་པ་ལ་བཞག། རླུང་ཡོད་ལ་མེད་ལ་རེད་ཤག། ང་དུག་ལོག་བརྗེ་པོ་བརྒྱབ་ལྷོད་ལྷོད་བྱས་ལྟད་མོ་ཞིག་ལྟ་འོ་སོང་ཟེར། ད་ད་རེས་དམིགས་བསལ་འཛིན་གྲྭ་ཡོད་མ་ར། ཨ་ནི་ད་ལྟད་མོ་ཞིག་ལྟ་འོ་སོང་ཟེར་ཡ། ད་སྤུ་གུ་ནི་ཡོད་མ་རེད། ད་ལྷོད་ལྷོད་བྱས་ནས་ཡ་ལྟད་མོ་ལྟ་ཡ་ཞིག་ད་གོ་ཡོད་རེད། གཉིད་ཅིག་ཤོར་བཞག་དུས་ཨ་མ། ད་ལྟ་བར་དུ་ཉལ་ཞིང་ང་ཆུ་ཚོད་7་དང་ཕྱེད་ཀ་སོང་། 3་དང་ཕྱེད་ཀ་ནས་7་དང་ཕྱེད་ཀ 3་ཆ 4་ཆ 5་ཆ 6་ཆ 7་ཆུ་ཚོད་4་སྐོར་ཉལ་ཞིང་ཡོད། རྐང་བཙུགས་ནས་ཨ་ནི་ཉལ་ཞུས་བྱས་ནས་ཉལ་རྒྱུ་ནི་མར་བཏང་ང་ཡོད། ང་རང་ལྟད་མོ་ལྟ་འོ་སོང་ཟེར། ད་ལྟད་མོ་ལྷོད་ལྷོད་བྱས་ནས་ཅིག་ལྟ་འོ་སོང་ཟེར་གོ་ཡོད་རེད། གཉིད་ཁུག་མ་ཁུག་ར། ཆུ་ཚོད་4་ཁ་གཉིད་འདི་སྐྱིད་མ་འདོད་ལ་གཉིད་ཚག་ཅེས་སད་མ་སོང་ང་ཡོད། ཨེ་འདྲ་སྐྱིད་པོ་གཉིད་ཁུག་སོང་ང་། གཉིད་ཁུག་དང་མ་ཁུག་ཨ་མ་མ་ཆུ་ཚོད་4་ཉལ་ད་ཡ། གཉིད་ཅིག་སད་དུས་སྐབས་སུ་ལ་གཟུགས་པོ་ཚང་མ་ཡང་ལྡིང་རེད་ཤག། རྐང་པ་དང་ལག་པ་དང་ཚང་མ་ཅིག་ཡ་ཚོར་བ་སྐྱིད་པོ་སྐྱིད་པོ་ཅིག་ཡ། ཨེ་འདྲ་ཨེ་འདྲ་ལུས་འདུག་ཅིག། སེ་སང་སང་འགྲོ་ཅིག་ཚོར་བ་སླེབས་ནས་ཡ། གཉིད་ཨེ་འདྲ་སྐྱིད་པོ་ཁུག་སོང་ར། ཨ་ནི་ད་ཆུ་ཚོད་ནམ་རྒྱུན་ཆུ་ཚོད་6་དང་མ་དྲུག་པ་ནམ་རྒྱུན་ཡིན་ནི་དེ་ལ་ཁ་ལག་དེ་ཆུ་ཚོད་6་པ་ནས་7་པ་རེད་དོ་ཡ། ང་ནམ་རྒྱུན་ཨེ་འདྲ་ཁ་ལག་སྔ་པོ་ཟ་གོ་མ་ར། འོ་དེ་ནི་ང་ཁ་ལག་ཟ་ཡ་ད་ང་ད་དགོང་དག་ཨེ་ནི་སྔ་པོ་ད་ཟ་ཡ་གི་ད་གོམས་གཤིས་ཡོད་མ་རེད། འདི་ག་ལ་མ་ཟ་འོ་བསམ་སོང་། ད་ང་དང་པོ་ནས་ཁོ་ར་ཁ་ལག་ཟ་ཡ་ད་རྩིས་རྒྱག་མེད། ད་རིང་འདིར་ད་སང་ཉིན་ནས་ནི་ང་གོམས་གཤིས་དེ་བཟོས་འོ་བསམ་ས་ཡ། གཅིག་ནི་ཉིན་གུང་ང་ཁ་ལག་ཨོ་ཙམ་མང་པོ་རོ་ཞིག་ཟ་ཡིན་པ་ཡ། འདི་གི་ད་གཉིད་ཨེ་འདྲ་སྐྱིད་པོ་ཁུག་ཤག་ར། གཉིད་སད་གཟུགས་པོ་ཚང་མ་སེ་སང་སང་ཆགས། ཨ་མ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 ། གཉིད་ཁུག་དང་མ་ཁུག། ད་ང་ག་རེ་བསམ་སོང་ལབ་ན་ཡ། ཁ་སང་ནས་ད་ང་འདི་སྔོན་ནས་ཕ་གི་གོ་ར་ཐ་ལ་དེ་གོ་ར་ཡ། གོ་ར་ཐ་ལ་དེ་སྤུ་གུ་མཉམ་དུ་དེ་བྱ་བ་ཚུབ་ཚུབ་འགྲོ་ཆགས་ཕྱིན་ན་ཡ། ཉིན་གུང་ད་དུས་ཚོད་སྟོང་པ་ཡོད་ད་ཡོད་ད། ཡིན་ནའི་ཉིན་གུང་དུས་ཚོད་སྟོང་པ་དེ་ལ་ཉིན་གུང་ཚད་པ་ཚ་དྲགས་ནས་ཡ་གཉིད་ཁུག་དགོས་བསམ་ནས་ར་ཡ། གཅིག་ནི་གློག་བརྟན་པོ་ཅིག་ཡོད་མ་རེད། རླུང་འཁོར་འགྲོ་ཤུགས་ཤུགས་པ་རེད་འདི་ཡོད་མ་རེད་ཡ། ཨ་ནི་གཉིད་ཅིག་ཁུག་དགོས་བསམ་ནས་ཡང་གཉིད་ཅིག་སྐྱིད་པོ་འགྲོ་ཞིག་ཁུག་མི་འདུག་ཕ་ཡི་ལ་ཡ། ཉིན་གུང་གི་གཉིད་དེ་ཡང་དེ་ནི་ཏིས་ནི་ཡང་ཡར་ལངས་ནས་ཡང་ང་སྤུ་གུ་ལེན་ག་འགྲོ་དགོས་ཡོད་བསམ་མེད་བྱ། ཡང་ཅིག་ལས་ཀ་འགྲོ་ཞིག་ཐོན་དུས་ཡང་ཅིག་ཆུ་བཤལ་འགྲོ་ཞིག་རྒྱག་དགོས་ཡོད། དུག་ལོག་འགྲོ་ཞིག་བཀྲུ་དགོས་ཡོད། ཡང་ཅིག་གི་ཨ་འདྲ་རོ་ཅིག་བྱས་ནས་ཡ་ད་ཉིན་གུང་དེ་གཉིད་དེ་བྲོ་མི་འགྱུར་རོ་བྱེད་ར། དེའི་སྒང་ལ་དགོང་དག་དེ་ཡ་དགོང་དག་ད་དགོང་དག་དངོས་བྱས་ན་ད་མཚན་རིང་ཤོས་རོ་ར་ཡ། ད་གཉིད་སྐྱིད་ཤོས་རོ་ཁུག་ར། ཨ་ནི་གཉིད་ཁུག་ཡས་ཀྱི་དུས་ཚོད་མང་ཤོས་རོ་ར་མཚན་རིང་ཤོས་ནས་ཤི་འོ་འདི་རེད། ཡིན་དུས་སྐབས་སུ་ལ་དགོང་དག་དེ་ལ་ད་ང་ཁ་སང་བསྟན་བྱུང་ཡ། ད་ཌའི་པར་སྐྱོན་མཚམས་བཞག་པ་ནས་ཤི་ནས་ཡ། ད་ཁོ་ཆབ་གདན་སྐྱོན་མཚམས་བཞག་པ་ནས་ཤི་ནས། དགོང་དག་ཁ་སང་ཉི་མ་དང་པོ་གཉིས་པ་དེ་ལ་ཁོ་ཉིན་གུང་ངེད་ཀྱི་ཆབ་གདན་མ་གཡོལ་དུས་དགོང་དག་ལ་ངེད་ཀྱི་ཆབ་གདན་གཡོལ་གྱི་ཡོད་དོ་ར་ཁོ་ཡ། ཡིན་ནའི་ད་ཁོ་ཉིན་གུང་མ་གཡོལ་མ་གཡོལ་བྱེད་ར། དགོང་དག་ཁོ་ད་གྱོན་ཡས་ཀྱི་བདེ་བོ་མ་ཚོར་ནས་ཡ། ད་ནམ་ཉིན་གུང་གྱོན་གོ་མ་ར་ཁོ་ལེན་དེ་ཞིག་མ་ཕུད་དོ། ངེད་ཀྱིས་ཕུད་བཞག་ཡིན་པ་ཁོ། ཕུད་དུས་སྐབས་སུ་ལ་ཨ་ནི་ད་དགོང་དག་ལས་ཀ་འདུག་དཀོན་མཆོག་མཁྱེན། ལུས་རྩལ་རེད་ཤག་ད་དགོང་དག་ཡ། ང་དེ་ག་ཚང་མ་ཆ་རྒྱག་དེ་ར་ཐང་ཆད་དེ་ངས་ག་ཅི་ནས་ཐང་ཆད་པ་མགོ་ཚོས་སོང་། ཁ་སང་ད་ཁོ་ད་དགོང་དག་ལས་ཆབ་གདན་མ་གཡོལ་ནས་ཉལ་ར། ཨ་ནི་ཉི་མ་དང་པོ་དེ་ལ་ཁོ་ར་ཨ་ལོ་འོད་རྒྱག་སོང་། ཨ་ལེ་ཕ་ཨ་ལེ་ཀ་ཚུ་ཨ་ལེ་ཀ་འོད་རྒྱག་སོང་། ང་མགོ་མ་ཚོས་ནས་ཁ་ཆེ་སོ་ཁ་ཆེ་སོ་འོད་ལ་ཡིན་ད་ར། ཨ་ནི་ཨ་ཏེ་ཤི་ཕ་ཡི་སྐད་རྒྱག་སོང་། ཁོ་གཅིན་པ་ཡོད་རེད། གཅིན་པ་སྒུག་ད་ལ་ཟེར་ཡ་ཁོ་ལ་ཡ། དྲན་པ་སོས་སོང་། ཆབ་གདན་གཡོལ་ཡོད་མ་ར། མགྱོགས་མགྱོགས་གཅིན་པ་སྒུག་རེད། འདི་ཤི་བོ་ར་ཕྱི་དྲགས་ས་ད། ཨ་ཅོ་ཅར་ལ་བཏང་ས་ཝེ་ལ་ངུས་ར་བཏང་ས་སྙིང་རྗེ། ཁོ་གཅིན་པ་བཏང་ཚེར་ད་ད་ཁོ། ཨ་ནི་ད་ང་མགོ་ཚོས། ཨ་ལེ་ད་ཁོ་ད་དགོང་དག་ཆབ་གདན་གཡོལ་གོ་མ་ར། ཨ་ནི་ཕར་ཚུར་ཨ་ལོ་རྒྱག་དུས་སྐབས་སུ་ལ་ད་ཁོ་གཅིན་པ་སྒུག་འདུག་གཅིན་པ་བྲོ་གི་འདུག་བསམ་སོང་ཡ། ཨ་ནི་ང་སང་ཉིན་ནས་འགོ་བཙུགས་ཡིན་པ། ཁོ་ཨ་ལོ་ཏིས་རྒྱག་འདུག་གཅིན་པ་སྒུག་ཁོ་དེ་ཆོ་ཉག་གོ་ར། ང་ཁོ་ཏིས་ད་འདི་ལ་དེ་ར་ས་ཡ་ཀྱ་ཁུ་ཐུང་པི་ཡ་འདི་གཅིན་པ་སྒུག་དེ་གཅིན་པ་ཁོ་ར་གཅིན་པ་བཏང་ས་བྱ་འོ་དེ་ལ་སྒུག་ཡ་ཡ་ཁུ་ཐུང་སྐྱོད་ཕ་ཤ་མཚན་མཚན་ལ་ཐེངས་མ་གསུམ་བཞི། དེ་ཁོ་མཚམས་མཚམས་ནི་ཁོ་ཉིན་ཁ་ས་དེ་དགོང་དག་མ་སེམས་གོང་ལ་ཁོ་ཆུ་མང་པོ་ཆུ་བཏུང་བའི་དགའ་ཁྲེལ་ཚད་པ་ཚ་བོ་ར་ཅི་ནི་ཁོ་ཆུ་གོ་ཆུ་གོ་ལས་དགའ་འགྱུར། ད་ཆུ་རྒྱག་ཚད་བཏུང་བའི་ན་ར་ནི་ཁོ་ཚ་རེད། དགོང་དག་ཐེངས་མ་ལྔ་ཡིན་འདི་དང་མཚམས་མཚམས་ད་གཅིན་པ་ཉུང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 ་བཏང་གི་ཡོད། ད་ཉུང་ཉུང་དེ་མ་སྒུག་ན་ནི་ཁོ་ཡང་གཅིན་པ་བཏང་ན་ད་གོས་ཐུང་རློན་པ་ཆགས་ཉལ་ས་རློན་པ་ཆགས་ཀྱི་འདུག་མཚམས་མཚམས་ད་གཅིན་པ་བཀག་དང་མ་བཀག་གཅིན་པ་འོས་མང་པོ་བཏང་གི་རེད་ཡ། ཨོ་ཡི་ད་ཉུང་མཐའ་ལ་ཐེངས་མ་གསུམ་ད་ང་འདི་བྱེད་དགོས་འདུག་མང་ཤོས་ལ་ཐེངས་མ་ལྔ་ལངས་དགོས་འདུག་ར། མཚན་ལ་ཉུང་མཐའ་ལ་ཐེངས་མ་གསུམ་ད་ལངས་དགོས་འདུག་འདི་ཕྱིན་ཕར་ཁོ་ཡར་བཀྱག་ད་ཁོ་འཇིགས་གོ་འཇིགས་གོ་ར། ཨ་ནི་མ་ཡ་ཡར་བཀྱག་ཡང་ཚུར་སྒུག་ཡང་ཕར་བཀྱག་ཡང་ཚུར་སྒུག་ཨ་མ་ལས་ཀ་ལ་ལས་ཀ་ལ་དགོང་དག་འོང་དེ་ད་ཐང་ད་གཉིད་དེ་ང་རང་གཉིད་དེ་འདི་ཅིག་ཁ་ཐུག་རོ་ཅིག་ཁོའི་རོ་མེད་པ་བྱེད་ར། འདི་རོ་ཕྱི་དེ་འོ་དོ་ཡ། ང་བསམ་བློ་འཁོར་ད་ང་འོ་དེ་གཉིད་དེ་ཁུག་མེད་རྒྱུ་དང་ཐང་ཆད་རྒྱུ་ཚང་མ་ར། ད་ལྟ་གི་ཆུ་ཚོད་4་དེ་ལ་ང་གཉིད་སྐྱིད་ཤོས་དེ་ཁོའི་བཞག་ཡ། འོ་དེ་རེད་རོ། ཕྱིན་གཅིག་ནི་ད་རླུང་འཁོར་རེ་སྐྱིད་པོ་བྱས། གནམ་སེའུ་ཚད་པ་ཚ་བོ་མེད་པ་བྱས་ར། རླུང་བུ་ཤུགས་ཆེན་པོ་མེད་པ་བྱས། ཨ་ནི་ཟང་ཟིང་ཅིག་མེད་པ་བྱས། སྤུ་གུ་མེད་པ་བྱས། གཉིད་ཁུག་ར། ཨེ་འདྲ་སྐྱིད་པོ་གཉིད་ཁུག་ས་ཡ། འོ་དེ་ཁ་སང་ནས་གཉིད་ཡག་པོ་མ་ཁུག་ཡོད་ཀྱི་ཚང་མ་ད་ལྟ་གཉིད་ཁུག་ཡོད་ར་ཡ་ཅོ། ཨ་ནི་ང་ད་མཇུག་སྡོམ་ལ་ག་རེ་བཤད་ཀྱི་རོ་ཟེར་ལབ་ན་ཡ། སྙིང་རྗེ་ད་ཉི་མ་ཉི་མ་ཨ་མ་འདི་ཚོ་དཔེ་བཀའ་དྲིན་ཆེན་པོ་རེད་དོ་ཡ། ད་སྤྱིར་བཏང་ཕ་པཱ་ལགས་ཨ་མ་བྱས་ཕ་མ་གཉིས་ཀ་བཀའ་དྲིན་ཆེན་པོ་རེད། ནས་ཡང་ད་ཨ་མ་ལས་དེ་ཡོད་ད། ད་ཚེ་ཉི་མ་དུས་ཚོད་ད་ཆབ་གདན་ཌའི་པར་གཡོལ་ཡ་དེ་ཡོད་མ་ར་ཡ། ད་ཞུ་རེད་འགྲོ་ཤ་ན་རེད་དེ་རློན་པ་ཆ་ནས་ཡང་སེ་ཡང་སེ་བརྗེ་པོ་རྒྱག་འོ། ད་ཆབ་གདན་ཌའི་པར་འགྲོ་ན་ད་གཅིན་པ་ཐེངས་མ་གཉིས་གསུམ་ད་བཏང་ཡ་དོ་ཡ། ཨ་ནི་འོ་དེ་ད་ཨ་འདྲི་ལགས་ད་ཨ་མ་འོ་ཚོ་ལས་རེད། སྤུ་གུ་དེ་ཉར་རོ། ཁོ་ད་མཚན་ལ་གཅིན་པ་བཏང་ཨེ་འདྲ་བྱེད་ཤེས་སོང་ར་ཡ། ཁོ་ཉལ་ས་རློན་པ་ཆ་ན་ཡ་སྤུ་གུ་དེ་ཡ་ཀྱང་བསྡད་ཤག་རློན་པ་དེ་ལ་ཨ་མ་དེ་ཁོ་རང་ཉར་གི་ལགས་དོ། ཉར་གི་ཡོད་ལགས་དོ་ཨ་མ་འོ་ཚོས། ཡང་འོ་འདྲ་བྱེད་དེ་བྱེད་ཉལ་ས་ཨེ་འདྲ་བྱེད་ཡ་ས་ཆ་སྐམ་ས་དེ་ལ་སྤུ་གུ་དེ་ཉར། ཨ་ནི་སོ་སོ་ཨ་མ་སོ་སོ་རློན་པ་ལ་ཉར་ལ་ཨེ་འདྲ་རོ། ངའི་ཨ་མ་ཁ་ནས་གོ་མྱོང་ཡོད་ད། ཉི་མ་ཉི་མ་འོ་འདི་འདྲ་བྱེད་ཀྱི་ཡོད་ལགས་རེད་ཡ། ཨ་མ་ཁོ་ཚོས་ཤེས་ད་བྱས་ཡོད་མ་ར་སྤུ་གུ། ཨ་ནི་ཁ་ས་ད་བསམ་བློ་བཏང་དུས་བསམ་པ་ལ་སྙིང་རྗེ་ད་ཨ་མ་ང་ཚོ་ཨ་མ་རོ་ཆུ་ན་ས་སྤུ་གུ་བདུན་ཡོད་རོ། ཨ་མ་ག་འདྲས་ད་ག་འདྲས་བྱས་ན་བསམ་མེད་ཇོ། ག་འདྲས་མྱངས་ར་དགོང་དག་ལ། ད་ང་ཚོ་ད་སྟབས་ཡག་ནི་ད་ཌའི་པར་ཡོད་ར། ཌའི་པར་ཡོད་དུས་སྐབས་སུ་ལོ་གཉིས་བར་དུ་ད་ཌའི་པར་སྐྱོན་མཚམས་མ་བཞག་བར་དུ་ད་ཌའི་པར་དེ་དཔེ་དགོང་དག་མཚན་ནས་ཡར་ལངས་མི་འདུག་ཡ། དཀོན་མཆོག་གིས་ང་ནི་ད་ལྟ་བར་དུ་ལངས་ཡས་ཀྱི་གོམས་གཤིས་ཡོད་མ་ར། འདི་ལངས་མ་མྱོང་ར། ད་ཁོ་ཌའི་པར་མར་ཕུད་ཀྱི་དུས་ཚོད་སླེབས་དུས་ད་མ་ལངས་རང་ལངས་ར། ཉལ་ས་རློན་པ་བཟོ་གི་རེད། སྤུ་གུ་འཕྲོད་བསྟེན་ལ་གནོད་ཀྱི་རེད། གཅིན་པ་གོས་ཐུང་ནང་བཏང་ནས་བཞག་བཞག་ན་ར། ཨ་ནི་འོ་འདི་གི་ད་འདི་བྱེད་འོ་དོ་ཡ། ཨ་ནི་ད་ང་འོ་འདི་འདྲ་བསམ་སོང་། སྙིང་རྗེ་བསམ་སོང་། ད་ཨ་མ་ལས་དེ་དཔེ་སྤུ་གུ་ཡར་འཚར་ལོངས་ཡར་བྱེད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 ་སོང་། ཕ་མ་གི་ལས་འགན་དེ་ཡར་མང་མང་མང་འགྲོ་དོ། དམིགས་བསལ་གྱི་ཨ་མ་གི་ལས་འགན་དེ་ཡར་མང་མང་མང་འགྲོ། ཨ་ནི་སེམས་ཁྲལ་ཐོས་པ་ལས་ད་སྤུ་གུ་སློབ་གྲྭ་ལ་བཏང་ཚེ་ད་ག་རེ་བྱེད་དགོས་ན་བསམ་ནས་ཡ་དེ་ཡང་ག་འདྲ་བྱེད་ཀྱི་ཡོད་ར། ཨ་མ་དཔེ་འདི་འདུག་ར། འོ་འདི་ཡི་ད་མཇུག་སྡོམ་དེ་ལ་འོ་འདི་རེད་ཤག་ད་སོ་སོ་ཨ་ནི་ཕ་མ་བཀའ་དྲིན་ཆེན་པོ་ཡིན་མེད་དེ་ད་སོ་སོ་ཕ་མ་ཆ་ནས་ཧ་གོ་དེ། སྤྱིར་བཏང་ད་ཕ་མ་བཀའ་དྲིན་ཆེན་པོ་རེད་ལབ་ཚང་མ་གིས་ད་ཧ་གོ་ད་ར། ཡིན་ནའི་ཡང་ད་ སོ་སོ་དངོས་སུ་ད་ཕ་མ་ཆགས་དུས་སྐབས་སུ་ལ་ཡང་མིག་ད་བརྒྱ་ཆ་མང་ང་འགྲོ་ཆགས་དགོས་འདུག་འོ་དེ་རེད་རེད་ཤག་ད། ཨ་ནི་ལགས་སོ། ད་ང་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། སྐད་ཆ་མང་པོ་རུ་ཆགས་སོང་། རྣམ་ཚོ་ཚང་མ་ད་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ང་ད་འཛིན་གྲྭ་སང་ཉིན་འགོ་འཛུགས་དགོས་རེད། ཨ་ནི་ངེད་ཀྱི་སྐད་ཆ་མང་དྲགས་ཡིན་འདུག་ད་དགོངས་ནས་དགོངས་འགལ་མེད་པ་ཞུ།